ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ནས་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་དེ་ནས་ད་ཊེ་ལི་གྷ་རམ་བེད་སྤྱོད་བྱེད་སྟངས་ཀྱི་ད་བརྙན་ཐུང་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་བརྙན་ཐུང་དང་པོ་དེ་ངས་བཟོས་ནས་ཁ་སང་རང་ད་ལྟ་ཡུ་ཊུབ་ཅེ་ནལ་སྒང་ལ་བཞག་བཞིན། གལ་སྲིད་དེ་གཟིགས་མེད་པ་ཡིན་ན་དེ་ད་ལྟ་དྲ་ཐག་དེ་ལ་ཡག་ཡོད་ནས་དེ་གཟིགས་རོགས་གནང་། དེ་ནས་ད་དེ་རིང་འདི་ནང་ལ་གཙོ་བོ་ག་རེ་སྟོན་ཡ་རེད་ལབ་པ་ཡིན་ན། དེ་ན་ང་ཚོ་གི་ཡོད་ནི་ད་ཊེ་ལི་གྷ་རམ་ཐོག་ལ་ནི་སོ་སོ་གི་ནི་ཁ་པར་འདྲ་བརྗེ་པོ་བརྗེ་སྟངས། ད་ག་ནང་བཞིན་གི་པར་བརྗེ་པོ་བརྒྱབ་སྟངས། ད་ག་ནང་བཞིན་གི་ནི་ཊེ་ལི་གྷ་རམ་ཐོག་ལ་ཡང་སོ་སོ་གི་མི་གཞན་པ་ལ་ཁ་པར་འདྲ་སྤྲད་མི་དགོས་པའི་ཐོག་ནས་ཡང་སོ་སོ་དང་འབྲེལ་བ་བཟོ་ཡ་འཇུག་དེ་འདྲ་དྲ་ཐག་དང་ཝི་ཅེ་ཊི་ན་ཝི་ཅེ་ཊི་ཨའི་ཌི་ལབ་ཡ་ཞིག་དེ་ག་འདྲ་བཟོ་གི་ཡོད་མེད། ད་ག་ནང་བཞིན་ཚོགས་པ་གསར་པ་ག་འདྲ་བཟོ་གི་ཡོད་མེད། ཨ་ནི་ད་ག་ནང་བཞིན་ད་ལྟ་ཝ་ཙབ་དེ་ཚོ་ལ་ཚོགས་པ་ཅིག་མ་གཏོགས་གུ་རུབ་ལབ་ཡ་ཅིག་མ་གཏོགས་གཞན་པ་ཡོད་མ་རེད། ཡིན་ན་ཊེ་ལི་གྷ་རམ་དེ་ཚོ་ལ་ཨ་ནི་གུ་རུབ་ལབ་ཡ་ཅིག་དང་ཅེ་ནལ་ལབ་ཡ་གཉིས་ཡོད་རེད། ཨོ་ཨ་ནི་དེ་ག་འདྲ་བཟོ་གི་ཡོད་མེད་སྟོན་ཡ་ཡིན། ཞེ་ད་ཅེ་ནལ་ལབ་ཡ་དེ་ཁོ་གཉིས་བར་ཁྱད་པར་གཙོ་བོ་ག་རེ་འདུག་ལབ་པ་ཡིན་ན། གུ་རུབ་ལབ་ཡ་དེ་ནང་ལ་ཚོགས་པ་རང་རེད། དེ་ནང་ལ་ཚོགས་གཙོ་གཅིག་གིས་ཡར་བཅུག་གི་རེད། དེ་ནས་སུ་འཛུལ་དེ་ཡར་འཛུལ་ཟེར་ན་ད་པར་དང་བརྙན་དང་ད་ཡི་གེ་སུ་བཏང་ན་ཆགས་ཀྱི་རེད། ཡིན་ན་ཡང་ཅེ་ནལ་ལབ་ཡ་དེ་འདྲ་ཆགས་ཀྱི་མ་རེད། ཅེ་ནལ་ལབ་ཡ་དེ་ད་དེ་ཡུ་ཊུབ་དང་འདྲ་བོ་ར་བྱས་པས་ནི་དྲ་ཐག་དེ་རང་གི་ནི་གཅིག་མ་ད་ག་རེ་གཏོང་གི་རེད་དེ་གཏོང་ཡ་མ་གཏོགས་ནི་གཅིག་གཞན་པ་ད་ཚོགས་མི་ལབ་ན་མི་འདུག་ཁོ་ཚོ་གི་ནི་དེ་བྱེད་ཐུབ་ཀྱི་མི་འདུག་ད་ག་ནང་བཞིན་གྱི་ད་ལྟ་ཨ་ནི་ཊེ་ལི་གྷ་རམ་དེའི་ཐོག་ལ་ད་ལྟ་ཨ་ནི་ཡང་ཅེ་ནལ་ཅིག་བཟོ་དགོས་བསམ་སོང་། དེ་བཟོ་ནི་ད་སོ་སོ་གི་ངས་ད་ལྟ་ཡུ་ཊུབ་སྒང་བརྙན་ཐུང་བཟོ་མཁན་གྱི་དུས་ཚོད་པ་ཨ་ནི་ཡང་ནས་ཡང་དུ་བསྐུར་དགོས་ཡ་འདྲ་བོ་དེ་འདྲ་དང་། དེ་ནས་ཡང་ཅིག་རིགས་གཅིག་གི་ད་ཅིག་དྲི་བ་འདྲ་བོ་དེ་འདྲ་བཏང་འོང་དུས་དེ་ཚོ་གི་ཡང་ལན་ཐུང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 ་དེ་འདྲ་ཡོང་རྒྱབ་ཐུབ་པ་རེད་བྱོས་ར། དེ་གས་དེ་ནི་ངས་ཊེ་ལི་གྷ་རམ་བརྒྱུད་མཇལ་ཡིན། ཅི་ད་ཨ་ནི་ཊེ་ལི་གྷ་རམ་ཚོགས་པ་དེ་ནང་འཛུལ་རོགས་གནང་། ད་དེ་ནས་འདུག་སེ་བྱས་ད་ཚོགས་པ་ནང་ལ་འཛུལ་ཚར་ར། འཛུལ་ཚར་བ་ཡིན་ན་ཟུར་དེ་ལ་ཐིག་གསུམ་བྱས་པ་ཞིག་འདུག་བ། དེ་ག་ལ་གཅིག་ནས་དེ་ག་ལ་ནས་ཚར་ན་དང་པོ་དེ་ཡོང་དེ་དེ་ནས་ནིའུ་གུ་རུབ་ལབ་ཡ་དེ་རེད་འདུག་ད་ཚོགས་པ་གསར་པ་བཟོ་ཡ་དེ་རེད་བ། དེ་ག་ལ་གཅིག་ནས་ད་ཚོགས་པ་གསར་པ་བཟོ་དུས་ན་གང་དེ་ལ་མི་ག་ཚོད་བྱུང་དགོས་མི་གྲངས་ཀ་གང་ལ་སྟོན་གྱི་འདུག་མི་ག་མི་རྣམས་བཅུག་བསྡད་ཀྱི་འདུག་དེ་བྱས། དེ་ནས་འདུག་སེ་བྱས་ད་སོ་སོ་ཚོགས་པ་ནང་ལ་ད་མི་སུ་བཅུག་དགོས་ཡོད་ན་དེ་བཟོ་ར། འོ་དེ་བདམས་ཡ་རེད། ད་ངས་དེ་ད་མི་གཅིག་རང་མ་གཏོགས་བཅུག་ཡ་མེད། དེ་བཅུག་དེ་ནས་ད་སོ་སོ་མི་གཞན་པ་ག་རེ་དགོས་ན་ཚང་མ་བདམས་ཡ་ཡོད་རེད། དེ་བདམས། དེ་བདམས་ཚར་ན་དེ་ལ་ནི་ཚུར་འགྲོ་ཡག་རྟགས་འདྲ་བོ་ཞིག་འདུག་དེ་ག་ལ་གཅིག་ནས། དེ་ག་ནས་ཚར་ན་ད་ལྟ་གང་དེ་ལ་ཨེན་ཊར་གུ་རུབ་ནེམ་ལབ་ཞིག་དེ་ནང་ད་སོ་སོ་ཚོགས་པ་གི་ཚོགས་མི་བཅུག་དགོས་ར། མིང་ཁོ་ར་ད་ད་ག་ཚོགས་པ་ར་ཞིག་པ་ད་ག་བྱེད། དེ་ནས་ཚར་ན་པར་ཡག་དགོས་པ་ན་དེ་དེ་ག་ལ་ད་ལྟ་པར་གཅིག་རྟགས་འདྲ་ཞིག་འདུག་དེ་ག་ལ་གཅིག་ནས། དེ་ནས་པར་གཅིག་བདམས། པར་ག་རེ་ཡག་འོང་དེ་གཅིག་བདམས། དེ་ནས་ཟུར་དེ་འགྲིག་རྟགས་ཞིག་འདུག་དེ་ག་ལ་གཅིག་ནས། དེ་རྗེས་ཚར་ན་ནི་དེ་ལ་འོག་དེ་ལ་འགྲིག་རྟགས་ཞིག་འདུག་དེ་ག་ལ་གཅིག་ནས། ད་དེ་ནས་པར་འགྲིག་རྟགས་དེ་ག་ཕར་གནས་ཚར་ན་ནི་ད་ནི་ཁོ་རང་ཚོགས་པ་ཞིག་ཡོད་ར། ཚོགས་པ་དེ་བཅུག་ཚར་འགྲོ་གི་འདུག་ཚོགས་པ་བཟོ་ཚར་འགྲོ། ད་དེ་ནས་དེ་ལ་ཚོགས་པ་ཁོ་རང་གི་ད་ངོ་སྤྲོད་འདྲ་བོ་ཞིག་མདོར་བསྡུས་འདྲ་བོ་བྱེད་ཀྱི་འདུག་འོ་དེ་འདྲ་བོ་ཞིག་རེད། ད་ཚོགས་པ་དེ་ནི་སོ་སོ་ཚོགས་པ་དེ་གི་ཚོགས་གཙོ་འདྲ་བོ་ཆགས་དུས་ག་ནི་ད་དེ་ཚོགས་པ་དེ་ནང་ལ་ཡང་ཚོགས་སྒྲིག་ད་ཡ་སྒྲིག་མ་སྒྲིག་འདྲ་བོ་དེ་བྱས་ཡ་རེད། དེ་འདྲ་བོ་ཞིག་སྟོན་པ་ཡིན་ན། དེ་ནས་ཚུར་ཕྱོགས་ཟུར་དེ་ལ་ཐིག་གསུམ་བྱས་པ་ཡིན་ན་དེ་ག་ལ་གཅིག་ནས། དེ་ག་ཞིག་གནས་པ་ཡིན་ན། ཚོགས་དང་པོ་དེ་ལ་ནི་སར་ཆི་བྱས་ཞིག་དང་། གཉིས་པ་དེ་ལ་ད་ཚོགས་པ་ནང་གི་ད་ལྟ་པར་ནས་བརྙན་དང་ཚང་མ་ཁྱེར་གཙང་མ་བཟོ་ཡ་དེ་རེད། གསུམ་པ་དེ་ཚོགས་པ་ཁོ་རང་མིང་དེ་མ། ཨ་ནི་ད་ལྟ་ཡི་གེ་ཡོང་དུས་དེ་ཙི་རི་ཙི་རི་ལ་དེ་ཡ་འདྲ་བོ་དང་གཅིག་སྐད་ཀྱི་དེ་ཞིག་དེ་མ་བཀག་ཡ་དེ་རེད། ཨ་ནི་མཐའ་མ་དེ་ང་ཚོ་ཚོགས་པ་དེ་ནང་མ་སེ་ནི་ཚོགས་པ་དེ་མ་དོན་ཡ་འདྲ་བོ་ཞིག་རེད་བ། དེ་དེ་ཆགས་དགོས་རེད། ད་དེ་ཚོགས་པ་དེ་པར་དེ་ག་ཅིག་གནས་པ་ཡིན་ན། དེ་ནས་དང་པོ་གང་དེ་ལ་བལྟ་བ་ཡིན་ན་ནི་ནོ་ཊི་ཕི་ཀེ་ཤན་ལབ་ཀྱི་འདུག་དེ་ད་ལྟ་ངས་ཨོཕ་བྱེད་བྱེད་དོ། དེ་ཨོན་བྱེད་ཨོཕ་བྱེད་ག་རེ་བྱེད་སོང་འདོད་པ་རེད། དེ་ཨོཕ་བྱེད་པ་ཡིན་ན་ད་ལྟ་དེ་ལ་ཚོགས་པ་ནས་ལས་ཀའི་དེ་འདྲ་བཏང་ལ་སོགས་པ་དང་། དེ་ནས་གཅིག་སླེབས་འོང་དུས་གང་དེ་ལ་ཁ་པར་སྐད་ཀྱི་དེ་ཚོ་རེད་དེ་བྱེད་ཡོང་མ་རེད། དེ་ནས་ཚར་སོང་ན་གལ་སྲིད་ཡང་ཚོགས་པ་དེ་གི་མིང་སུ་བརྗེ་པོ་བརྗེ་དགོས་ཡོད་པ་ཡིན་ན་ཟུར་དེ་ལ་པེན་གྱི་རྟགས་འདྲ་བོ་ཞིག་འདུག་དེ་ག་ལ་གཅིག་ནས་ཚོགས་པ་དེ་གི་མིང་བརྗེ་པོ་བརྗེ་ཡ་ཆོག་ར། དེ་ཚང་མ་བརྗེ་པོ་བརྗེ་ཡ་རེད། དེ་ག་དེ་ནས་ད་ཚོགས་པ་དེ་མིང་བརྗེ་པོ་བརྗེ་ན་གང་བརྗེ་གི་ར། དེ་ནས་ཚོགས་པ་དེ་ལ་པར་གསར་པ་དེ་ར་རྒྱག་དགོས་ན་དེ་ལ་སེཊ་ནིའུ་ཕོ་ཊོ་ལབ་ཡ་ཞིག་དང་། དེ་ག་ནས་པར་བརྗེ་པོ་བརྗེ་ཡ་ཆོག་ར། དེ་བྱས། དེ་ནས་འོག་དེ་ལ་མར་ཡོང་ན་ཌི་སི་ཀི་རིབ་ཤན་ལབ་ཡ་དང་། ཌི་སི་ཀི་རིབ་ཤན་ལབ་ཡ་དང་ཚོགས་པ་དེ་གི་ངོ་སྤྲོད་མདོར་བསྡུས་འདྲ་བོ་བྱེད་ཀྱི་ཡོད་ན་དེ་དེ་བྱེད་ཡ་རེད། དེ་བྱས་ད་དེ་སོ་སོ་ག་རེ་བྲིས་དགོས་ཡོད་ན་ད་དེ་སོ་ག་རེ་བྲིས་ན་བྲིས་ར། དེ་བྲིས་བྱས། དེ་ནས་དེ་འོག་ལ་མར་ཡོང་པ་ཡིན་ན་ཨ་ནི་གུ་རུབ་ཊེབ་ལབ་ཀྱི་འདུག་འོ་དེ་ག་ལ་ཅིག་གནས་པ་ཡིན་ན། ད་ཚོགས་པ་དེ་ལ་ང་ཚོ་ག་ནི་ཕེ་ཝ་རིཊ་གུ་རུབ་ལབ་ཡ་གཅིག་དང་པབ་ལིག་གུ་རུབ་ལབ་ཡ་གཉིས་བཟོ་ཡ་འདུག་དེ་དང་པོ་ཕེ་ཝ་རིཊ་འདྲ་བོ་བཟོས་པ་ཡིན་ན་ཨ་ནི་སོ་སོ་གི་ཚོགས་པ་དེ་ནང་ལ་ཡར་བླུགས་ན་མ་གཏོགས་ཨ་ནི་མི་གང་བྱུང་མ་བྱུང་དང་དྲ་ཐག་འདྲ་བོ་དེ་འདྲ་བརྒྱུད་ནས་འཛུལ་ཐུབ་ཀྱི་མ་རེད། ད་སོ་སོ་གི་ཚོགས་པ་འཛུལ་ས་གི་དྲ་ཐག་ཡོད་ར། དེ་བཏང་པ་ཡིན་ན་འཛུལ་ཐུབ་ཀྱི་འདུག་དེ་ནས་འོ་དེ་ལ་པབ་ལིག་ལབ་ཡ་ཞིག་བཏང་པ་ཡིན་ན་དེ་ནས་སོ་སོ་དེ་ལ་མིང་འདྲ་བོ་ཞིག་སོ་སོ་ག་རེ་བཞག་ན་སོ་སོ་འདོད་པ་ཡིན་སོང་བཞག་ཡོད་རེད། དེ་བཞག་ནས་མིང་དེ་འདྲ་མིང་དེ་ཡོད་པ་ཡིན་ན། ད་མིང་དེ་འདྲ་འདྲ་བོ་ཞིག་བྲིས་ར། མིང་དེ་ཡོད་པ་ཡིན་ན་དེ་སྔོན་པོ་ཆགས་ཀྱི་འདུག་ཡང་མིང་དེ་གཞན་པ་གི་ནི་ད་ལྟ་རྒྱག་ཡོད་ན་དེ་ཡོང་མ་རེད། དེ་འདྲ་ཡིན་ན་མིང་དེ་ཚོ་བརྒྱབ། ཨ་ནི་མིང་བརྒྱབ་ཟིན་ན་དེ་ནི་འདི་ལྟར་བྱེད་ཡོད་པ་ཡིན་ན་རྗེས་ལ་སོ་སོ་གི་མིང་དེ་བརྗོད་ར། དེ་ཁོ་རང་གཅིག་པུ་ཞིག་བཏང་བཞག་པ་ཡིན་ན་ཨ་ནི་ཕ་ཇོ་མི་གཞན་པ་བརྗོད་ར་དེ་ཚོགས་པ་ནང་ལ་འཛུལ་ཐུབ་ཀྱི་ཡོད་རེད། དེ་བྱས་དེ་ནས་འོག་དེ་ལ་མར་ཡོང་པ་ན་ཨ་ནི་ Chat history for new member ལབ་དང་ང་ཚོ་ཚོགས་མི་གསར་བ་དེ་འདྲ་འཛུལ་ཡོང་དུས་དེ་ཚོ་ལ་ད་སྔས་མ་ད་ང་ཚོ་བཏང་ཚར་རྒྱུ་གི་པར་དང་བརྙན་ད་ནི་ཡིག་ཆ་རིགས་དང་སྐད་ཆ་བཤད་རྒྱུ་ག་རེ་ཡོད་ན་དེ་ལྟ་གི་མིན་ལབ་ཡ་ཅིག་ཡོད་ར། ལྟ་གི་མིན་ད་དེ་མཐོང་ཐུབ་པ་བཟོ་གི་ཡོད་པ་ན་ཨ་ནི་visible ལབ་ཡ་ཅིག་ཡོད་ར། དེ་ག་ལ་བཞག་གལ་སྲིད་དེ་མཐོང་མ་ཐུབ་པ་བཟོ་གི་ན་hidden ལབ་ཡ་ཅིག་ཡོད་ར། དེ་ག་བཞག་ཡ་རེད། དེ་ནས་དེ་འོག་ལ་མར་ཡོང་པ་ན་permission ལབ་ཡ་དང་permission ལབ་དེ་ག་ཅིག་གནས་པ་ཡིན་ན། ད་ང་ཚོ་གི་ཚོགས་པ་དེ་ནང་ལ་མི་ཚོ་ཡར་འཛུལ་ཚར་བ་ཡིན་ན་དེ་ནི་ཚོགས་མི་དེ་ཚོ་ག་རེ་བྱེད་ཐུབ་རེད་ག་རེ་བྱེད་ཐུབ་ཀྱི་མ་རེད་ལབ་ཡ་ཅིག་རེད། དེ་རེད། དང་པོ་དེ་འདྲ་བོ་ཅིག་ན་messenger ལབ་ཡ་འདུག་ད་ཡི་གེ་བཏང་ཆོག་གི་ཡོད་མེད་ཅིག་རེད། ཡི་གེ་བཏང་ཆོག་གི་མེད་པ་ཡིན་ན་དུས་ཚོད་བཀག་ཡི་གེ་བཏང་མ་ཆོག་བཀག་གི་ན་ནི་པར་དང་དེ་རིགས་ཚིར་ཚང་མ་ཚང་མ་ཁྱེར་བཀག་འགྲོ་གི་འདུག་དེ་བྱས་ཨ་ནི་དེ་གཅིག་པོ་ཅིག་ཡག་ཨ་ནི་གཞན་པ་ཚོ་ཚང་མ་བཀག་གཉིས་པ་དེ་media ལ་ད་པར་དང་བརྙན་ར་བོ་དེ་ག་ཆགས་ཀྱི་ཡོད་རེད། གསུམ་པ་དེ་sticker དང་ཨ་ནི་དེ་འདྲ་བྱེད་ར་བོ་དེ་ཆགས་ཀྱི་ཡོད་རེད། ཨ་ནི་བཞི་པ་དེ་poll ཟེར་ཡ་དེ་འདྲ་ཅིག་གདམ་ག་བྱེད་ར་བོ་དེ་འདྲ་བཏང་ཡ་ཅིག་རེད། དེ་བྱས་ཨ་ནི་ལྔ་པ་དེ་ད་ལྟ་དྲ་ཐག་རིགས་དེ་ཕ་གི་ཚུ་གི་བྱེད་ཅིག་ར་བོ་དེ་རེད། ད་དེ་ཚོ་དགོས་མ་དགོས་སོ་སོ་ལྟ་གི་ལྟ་གི་ཞིག་གདམ་ཡ་ར་ཚོགས་པ་ད་དེ་ཚོ་གི་བྱེད་ཆོག་མཆན་ཅིག་ར་དེ་ཚོགས་གཙོ་ལ་མ་གཏོགས་ཡོད་མ་རེད། ཨ་ནི་གསུམ། གཉིས་པ་དེ་འདྲ་བོ་བྱས་ན་ནི་ཚོགས་པ་དེ་ཚོགས་མི་དེ་ཚོ་གི་ད་ཚོགས་པ་ནང་ལ་མི་གསར་པ་བཅུག་ཐུབ་ཀྱི་ཡོད་མེད་ཅིག་ར་དེ་གདམ་ག་དེ་རེད། དེ་གལ་སྲིད་བཅུག་ཐུབ་བཅུག་སོ་སོ་གཅིག་པུ་མ་གཏོགས་མི་གཞན་པ་བཅུག་མ་ཐུབ་པ་བཟོ་དགོས་ན་ཚུར་ཁ་གྱེས་ཡ་རེད། ད་ག་ནང་བཞིན་pin message དེ་འདྲ་ཡང་message དེ་དམིགས་བསལ་དེ་འདྲ་དམིགས་སུ་བཀར་ནས་དེ་འདྲ་བཏང་ཡ་ཅིག་ར་དེ་བྱས། ཨ་ནི་དེ་ནས་ད་སོ་སོ་གི་ད་ལྟ་ཚོགས་མི་གི་དེ་ལ་གི་ལས་ཀ་བྱེད་བསྡད་ཅིག་ར་དེ་ཚོ་ཡང་རྒྱས་པ་རྒྱས་འདྲ་པོ་དེ་འདྲ་ཡོད་མེད་འོ་དེ་དེ་ཚང་མ་ད་ག་རང་རེད། ད་ང་ཚོ་གི་ཡང་ཚོགས་པ་ནང་ལ་ང་ཚོ་ཡི་གེ་ཕར་བཏང་ཚུར་བཏང་བྱེད་དུས་ཡང་ཚོགས་མི་རེ་རེ་བར་ལ་དུས་ཚོད་ག་འདྲ་བཀག་དགོས་ཡོད་མེད་ཅིག་དེ་དེ་ལས་འོག་ཅིག་ཡག་གི་འདུག་དེ་བྱས། ད་དེ་ཚོ་སོ་སོ་ག་འདྲ་དགོས་ན་དེ་སོ་སོ་འདོད་པ་ཡིན་སོང་འདམ་ཡ་རེད། ཚོགས་པ་དེ་སོ་སོ་ཆགས་བསྡད་ཡོད་ར། དེ་ནས་ཚོགས་པ་དེ་ལ་ཡང་སོ་སོ་ཚོགས་གཞོན་འདྲ་བོ་ཞིག་དགོས་ཀྱི་ཡོད་པ་ཡིན་ན་སྟངས་འཛིན་བྱེད་མཁན་འདྲ་བོ་ཞིག་དགོས་ཀྱི་ཡོད་པ་ཡིན་ན་འོ་དེ་བཞག་ཡ་དེ་རེད། ད་དེ་བཞག་པ་ལ་add ནས་administrator ལ་བཞག་ཨ་ནི་སོ་སོ་མི་ག་རེ་བཞག་དགོས་ན་དེ་ལ་བདམས། ང་དེ་ན་དེ་ཚོགས་པ་ནས་མི་གཅིག་མ་གཏོགས་ཡོད་མ་རེད། དེ་མི་གཅིག་དེ་ག་ལ་གནས། དེ་ནས་ད་ལྟ་ཚོགས་གཞོན་དེ་གིས་ད་ཚོགས་པ་ནས་ལས་ཀ་ག་རེ་བྱེད་ཐུབ་ཀྱི་ཡོད་མེད་ཅིག་ཡོད་ར། དེ་ཡང་སོ་སོ་དེ་ལ་གདམ་ག་སྤྲད་ཡོད་རེད། དཔེར་ན་དང་པོ་དེ་ལས་འདྲ་བོ་ཡིན་པ་ན་ང་ཚོ་ཚོགས་པ་གི་ནི་ཀྱི་ངོ་སྤྲོད་འདྲ་བོ་ཅིག་ར་དེ་དེ་རྒྱས་པ་རྒྱས་ཐུབ་ཀྱི་ཡོད་མེད་ལབ་ཡ་དེ་བྱས། དེ་རྒྱས་པ་རྒྱས་ཐུབ་ན་རྒྱས་པ་བྱས། ད་ག་ནང་གི་ཚོགས་པ་ནང་ལ་ད་ཡི་གེ་བཏང་བ་འཇུག་ག་ཚོད་སེལ་ཐུབ་ཀྱི་ཡོད་མེད་ལབ་ཡ་ཅིག་ར་དེ་བྱས། སེལ་ཐུབ་ཀྱི་ཡོད་ལབ་པ་ན་འདུག་སེ་ཅིག་སྔོན་པོ་ཆགས་བསྡད་ཀྱི་འདུག་སེལ་མ་ཐུབ་ན་དམར་པོ་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ད་ནི་ཡང་ཚོགས་མི་དེ་འདྲ་གི་ཡང་ཏོག་ཙམ་ཁོ་འདྲ་མི་འདྲ་ར་བ་བཏང་དེ་ནས་ཅིག་ཡང་མི་ཚོ་ཅག་སིང་པོ་བཟོ་དུས་གི་ན་དེ་གས་དེ་ཡང་མ་ཚོགས་པ་དེ་ནང་བཏང་མ་ཐུབ་ཡ་དེ་འདྲ་བཟོ་ཡ་ཅིག་ར། འོ་དེ་གས་བཟོ་དགོས་པས་ན་ban user ལབ་ཡ་ཅིག་དེ་ག་ལ་ཅིག་ནི་དེ་ག་ལ་འགྲིག་རྟགས་རྒྱག་གི་པས་ན་ཁོ་བཟོ་ཐུབ་ཀྱི་རེད། ད་དེ་ག་ལ་འདུག་སེ་ནི་བཀག་གི་པས་ན་ཨ་ནི་ད་ག་རང་ཨ་ནི་བཟོ་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁོ་ག་ནི་ཚོགས་གཞོན་དེ་ཚོགས་པ་ནས་ཚོགས་མི་གསར་པ་བཅུག་ཐུབ་ཀྱི་ཡོད་མེད་ཅིག་ར། ད་འགྲིག་རྟགས་ཡོད་ཚད་པ་ཞུ་གོ་ལ་བཅུག་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་ཡོད་རེད། ད་དེ་འདུག་སེ་བཀག་ཡོད་པས་ན་བྱེད་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་pin message ལབ་ཡ་ཅིག་ར་དེ་བྱས། ད་ག་ནང་བཞིན་ད་ཙི་པི་གི་ཚོགས་པ་ཅིག་ར་ཚོགས་པ་དེ་གི་ད་ཚོགས་མི་ང་ཚོ་ད་ལྟ་ཚོགས་གཞོན་ཅིག་ར་དེ་ག་ལ་ཡང་སོ་སོ་གི་མིང་འདྲ་བོ་ཞིག་བཏང་བཏགས་ཡ་རེད། དཔེར་ན་ད་ཚོགས་གཞོན་འདྲ་བོ་ཞིག་བཏགས་པ་ཆ་བཞག་རོ། འདུག་སེ་ཚོགས་གཞོན་འདྲ་བོ་ཞིག་ཡག་གི་ན་ནི་ཁོ་རང་ཕ་གི་ཚོགས་པའི་ཚོགས་མི་འདྲ་བོ་ཞིག་ཁོ་ལ་ནི་ཚོགས་གཞོན་ལབ་ཤ་བསྡད་ཀྱི་རེད། ད་ཚོགས་པ་ནང་ལོགས་ཁོ་རང་གི་ད་དེ་ཅིག་བྱོས་རོགས་ད་ག་རང་རེད་བཞག་དེ་ནི་ཚོགས་པ་དེ་མར་སེལ་ཡ་དང་དཔེ་གཙང་མ་བཟོ་དགོས་ཡོད་པ་ཡིན་ན་ནི་delete and leave group ལབ་ཡ་དེ་ག་ཅིག་ནས་བྱས་པ་ཡིན་ན་ཚོགས་པ་ད་ག་རང་མར་ཤི་འགྲོ་གི་རེད། དེ་ནས་new security chat ལབ་ཡ་དང་དེ་དང་དེ་ཙམ་གྱི་ངས་བེད་སྤྱོད་ཆེན་པོ་ར་མཐོང་མ་སོང་། བྱས་ཙང་དེ་ནི་ངོ་སྤྲོད་ཆེན་པོ་ག་བྱེད། དེ་བྱེད་སྟངས་ནི་བདེ་འཇགས་ཏོག་ཙམ་ཡོད་མགྱོགས་ཀྱི་ད་ཅིག་གནད་འགག་ཆེན་པོ་རེད་སྐད་ཆ་བཤད་ཙང་འདྲ་བོ་དེ་འདྲ་ཅིག་རེད་ཤག་དེ་ནས་འོ་དེ་ལ་new channel ལབ་ཡ་ཅིག་རེད། new channel ལབ་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་སོ་སོ་གི་ད་ཅིག་ད་མི་གཞན་པ་ལ་ད་བསམ་ཚུལ་འདྲ་བོ་དེ་འདྲ་བསྐུར་ཡ་དང་དེ་འདྲ་བྱེད་རོགས་དེ་ཚོ་གི་ཡང་ཁོ་རང་channel ལབ་ཡ་ཅིག་བཟོ་ཡ་ཅིག་ད་དེ་བཟོ་ན་སོ་སོ་འདོད་པ་བཟོ་ཡ་ཡོད་རེད། ངས་ཀྱི་དོན་དག་དེ་ལ་channel ལབ་ཡ་ཅིག་བཟོ་ཡ་ཡིན། ཐུགས་རྗེ་གང་དེར་སོ་སོ་ཚོགས་པ་ཚོགས་མིའི་མིང་བྲིས། དེ་ནས་སོ་སོ་དེ་པར་ཆས་ག་ནས་ཨ་ནི་པར་རྒྱག་ཡ་ཅིག་རེད་དེ་བཞག་དེ་ནས་ད་ལྟ་channel བྱོས་ར་དེ་ག་བྱས་ནས་ཀྱི་ངོ་སྤྲོད་འདྲ་བོ་བྱེད་གི་ན་དེ་ག་ལ་བྲིས། ད་ག་རང་ཨ་ནི་འགྲིག་རྟགས་བརྒྱབ་བྱས་ན་ཨ་ནི་channel ཆགས་འགྲོ་གི་རེད། ད་channel དེ་ཡང་ད་གིན་ལབ་ནང་བཞིན་ཡང་ཀྱི་མི་སུ་འཛུལ་འཛུལ་ཡིན་མིན་དང་སོ་སོ་གི་ཅིག་བྱས་ཡོད་ར་དེ་ག་རེ་བྱས་ན་སོ་སོ་བྱས་དོ། ངས་དེ་འདྲ་དེ་public རང་བཞག་བྱེད་ཀྱིན་དེ་བྱས་ཚར་བས་ན་དེ་ལ་སོ་སོ་ག་ནི་དྲ་ཐག་ཅིག་བཟོ་དགོས་རེད། དྲ་ཐག་འདྲ་བོ་ཞིག་བཟོ་དགོས་ར། ད་སོ་སོ་གི་མིང་དེ་དྲ་ཐག་ཅིག་བྲིས། ད་རྗེས་རྗེས་མ་སོ་སོ་གི་ད་མིང་དྲ་ཐག་མིང་འདྲ་བོ་ཞིག་ད་དེ་བཀོད་བྱས་ན་ཚོགས་པ་ང་ཚོ་channel དེ་ལ་ལམ་སང་འཛུལ་ཐུབ་ཀྱི་ཡོད་རེད། དེ་ཚོ་བྱས་དེ་ཚོ་བྱས་དེ་ནས་དེ་ཚོགས་པ་ད་ལྟ་དེ་ནང་ལ་སུ་བླུག་གི་ཡིན་སུ་འདོད་པ་ཡིན་སུ་བླུག་ཡ་ཡོད་ར། དེ་བླུག་དེ་བླུག་ཚར་ན་དེ་ཚོ་བྱས་བཟོ་བྱས་ན་བཟོ་ཚར་འགྲོ་གི་རེད། དེ་བཟོ་ཚར་བ་ཡིན་ན་ད་སོ་སོ་གི་དེ་ག་ནས་པར་ད་སོ་སོ་དང་བཟོ་མི་ང་འདྲ་བོ་ཞིག་ན་སོ་སོ་གི་དེ་ག་ལ་བརྙན་ཐུང་རིགས་བཀོད་ཡ་དང་པར་དང་དེ་ནས་དྲ་ཐག་རིགས་བཀོད་ཡ་ཚང་མ་བསྐུར་ཐུབ་ཀྱི་རེད། ཡིན་ན་ཕ་ཆོས་རོགས་ ད་ཚོགས་མི་ཅིག་ཡོད་ར་དེ་ཚོ་བསྐུར་ཐུབ་ཀྱི་མ་རེད། དེ་ནས་དེ་ནང་ལ་ཡར་ཅིག་འགྲོ། ད་དེ་ནང་འགྲོ་བ་ཡིན་ན་དེ་ནས་ཡང་དེ་ནང་ལ་ད་ག་ནང་བཞིན་ཕ་གི་ལ་ང་ཚོ་གི་ཚོགས་མི་དེ་འདྲ་ཡང་ཚོགས་གཞོན་འདྲ་བོ་དེ་འདྲ་བཞག་དགོས་པ་ན་དེ་གར་འགྲོ་ནས་ཡ་ད་གཅིག་པ་གཅིག་རྐྱང་ཚོགས་པ་ནས་བྱས་ཀྱི་ད་དེ་ཚོ་བྱེད་སྟངས་ཨ་ནི་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ནང་ལ་མར་ཡོང་བ་ཡིན་ན་ད་ལྟ་སེ་ཊིང་དེ་ནང་འགྲོ་བ་ཡིན་ན་ད་ལྟ་ཁ་སང་ངེད་ཀྱི་གཞན་པ་མང་པོ་ཅིག་དེ་ནང་ངོ་སྤྲོད་བྱས་ཚར་རེད། ད་ལྟ་ད་གཉིས་ཀྱི་ངོ་སྤྲོད་བྱས་ལྷག་དེ་རེད། ད་ལྟ་དཔེར་ན་སོ་སོ་གི་ནི་དང་པོ་གལ་ཆེ་གི་མིང་དེ་བརྗེ་བ་བརྗེ་ཡིན་པ་ཡིན་ན་ཨ་ནི་སོ་སོ་སོ་དེ་ལ་ཐིག་གསུམ་བྱས་པ་ཞིག་འདུག་དེ་གར་གཅིག་ནས། ཨ་ནི་ཨེ་ཌིཊ་ནེམ་ལབ་ཡ་ཞིག་འདུག་དེ་ག་ཅིག་ནས་བྱས་པ་ཡིན་ན་ཨ་ནི་སོ་སོ་མིང་བརྗེ་བ་བརྗེ་ཡོད་རེད། མིང་སོ་སོ་འདོད་པ་ཡོད་ཚོ་བརྗེ་བ་བརྗེ་ཡོད་ར། ད་ག་ནང་བཞིན་པར་སོ་སོ་མདུན་པར་བརྗེ་བ་བརྗེ་གི་ཡོད་པ་ན་དེ་ག་ལ་པར་ཆས་ཅིག་འདུག་དེ་ག་ལ་རྟགས་དེ་ག་ཅིག་ནས་དེ་ནས་པར་དེ་ག་ནས་རིགས་དང་ཅིག་བྱས་པ་ཡིན་ན་སོ་སོ་གི་མདུན་པར་དེ་ད་ག་ལ་བརྗེ་བ་བརྗེ་ཐུབ་ཀྱི་རེད། ད་ག་ནང་བཞིན་སོ་སོ་ཁ་པང་ར་བརྗེ་བ་བརྗེ་གི་ཡོད་པ་ན་ཨ་ནི་སོ་སོ་ཁ་པང་དོན་ཟེར་ཅིག་འགྲོ། དེ་ནས་ཅེན་ཇི་སིམ་ནིའུ་ཨ་ནི་སིམ་ལབ་ཡ་ཞིག་འདུག་ཅེན་ཇི་ནམ་བར་ལབ་ཡ་ཞིག་འདུག་དེ་ག་ཅིག་ནས་ཨ་ནི་བརྗེ་བ་བརྗེ་ན་བརྗེ་བ་བརྗེ་ཐུབ་ཀྱི་རེད། ད་དེ་ནས་དེ་ལ་ཡུ་ཟར་ནེམ་ལབ་ཡ་ཞིག་རེད། ད་དེ་དེ་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་གང་ཡིན་ཟེར་ན་དེ་ཚར་གཅིག་མ་གཏོགས་བརྗེ་བ་བརྗེ་ཡ་མ་རེད། དེ་ནས་ནི་སོ་སོ་ཡུ་ཟར་ནེམ་དེ་གཅིག་བཞག་ཚར་ན་ནི་མི་གཞན་པ་ལ་ཁ་པང་ར་སྤྲད་མི་དགོས་པའི་དོན་དུ་སོ་སོ་དང་འབྲེལ་བ་བཟོ་ཡ་གི་ལམ་ཁ་ཅིག་རོགས་དེ་སྤྲད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས། དུ་སུ་བྱས་སོ་སོ་ཡུ་ཟར་ནེམ་བརྗོད་ར་དེ་དུ་སུ་བཞག་རོགས། ཡུ་ཟར་ནེམ་དེ་ད་མི་ཚར་གཅིག་མ་བཞག་ཐུབ་ཀྱི་མ་རེད། དུ་སུ་ཡ་ར་ཡུ་ཟར་ནེམ་ཡོད་ར་དེ་དུ་སུ་ཡ་ཨ་ནི་འགྲིག་ད་རྒྱབ། རྗེས་མ་མི་གཞན་པར་ཁ་པང་ར་སྤྲད་མི་དགོས་པ་དོན་དུ་གང་དེ་ལ་ཨེ་ཀུ་ཀུ་ཡོད་ཡ་ཅིག་དེ་ནི་ཀྲིབ་ཊེག་ལ་ཕར་བྲིས་བྱས་པ་ཡིན་ན་ཨ་ནི་ད་ལྟ་དེ་ག་ལ་ཡོད་ར་དེ་ག་ལ་ཡོང་ཐུབ་ཀྱི་རེད། ད་སོ་སོ་དེ་སྒེར་དང་འབྲེལ་བ་བཟོ་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་དེ་ནི་དེ་ལ་བ་ཡོ་ལབ་འདུག་བ་ཡོ་ལབ་དུས་དེ་ལ་སོ་སོ་གི་ལོ་རྒྱུས་འདྲ་པོ་ཅིག་ཐུང་ཐུང་ཅིག་བྲིས་ཡོད་རེད། ད་བྲིས་བྱས། ད་དེ་ནས་སྟོད་ན་ལས་ང་ད་ལྟ་པེ་ཝེ་སི་ལ་སེ་ཀུ་རི་ཊི་ལབ་ཡ་དེ་དང་ཌ་ཊ་སི་ཊོ་རེཇ་ལབ་ཡ་དེ་ནི་ངས་ཉིན་དུ་ངོ་སྤྲོད་བྱས་ཚར་རེད། ཉིན་དུ་དང་པོ་དེ་ནང་། ད་དེ་ནོ་ཊི་ཕི་ཀེ་ཤན་ལབ་ཡ་དེ་ནི་ཡོང་བས་ན་ད་ནང་ལོགས་མ་འཛུལ་ནས་ཞུ་བྱེད་མི་དགོས་པ་བྱེད། དང་པོ་དེ་ལ་ནི་པེ་ཝེ་རི་ཅེཊ་ལབ་ཡ་དང་པེ་ཝེ་རི་ཅེཊ་ལབ་ཡ་དེ་ཁ་ཕྱེ་གི་དོ། དེ་ཁ་ཕྱེ་གི་དུས་དེ་ན་ང་ཚོ་གི་དེ་ནི་ད་ཡི་གེ་གསར་པ་ཞིག་ག་འདྲ་འབྱོར་བ་ཡིན་ན་དེ་ལ་སྒྲ་ཞིག་ར་སྒྲ་དེ་ཐོན་བསྡད་ཀྱི་རེད། བྱས་ཙང་ད་ལྟ་སྒྲ་ཞིག་སླེབས་དེ་ནི་མེ་སེ་ཇི་སླེབས་བསྡད་ཆོག་དེ་སླེབས་བསྡད་ཀྱི་རེད། དེ་དུས་ཕར་རྒྱལ་གྱི་བས་ན་འཇམ་ཏིང་ཏིང་བྱས་ཁོ་རང་ཕ་གི་ནང་ལ་སླེབས་བསྡད་ཆོག་དེ་སླེབས་བསྡད་ཀྱི་རེད། གཉིས་པ་དེ་ག་རེ་གུ་རུབ་ཟེར་ད་ཚོགས་པ་དེ་འདྲ་ག་ཡིན་ན་བཏང་བསྡད་དགོས་པ་ཡིན་ན་སོ་སོ་དེ་མ་བཀག་ཡོད་ན་བཀག་ཡོད་ཆོག་གི་རེད། ངས་ད་ལྟ་བཀག་ཡོད། སོ་སོ་ཚོགས་པ་འདི་འདྲ་ན་གལ་ཆེན་པོ་མེད་པས་ན་ཕར་བཀག་ཡོད་ན་ཡག་པོ་རེད་མ་གཏོགས་ཡང་དེ་ལྕགས་སྲིན་པོ་བཟོ་བསྡད་ཀྱི་འདུག་ད་ག་ནས་གཉིས་པ་དེ་ལ་མར་ཡོང་བས་ན་ཁ་པར་ཡོང་དུས་སྐབས་སུ་ད་དེ་བྱོས་ར་དེ་རེད་དེ་རེད་དེ་དེ་ཙམ་གལ་ཆེན་པོ་མཐོང་མི་འདུག་གང་ཡིན་ཟེར་ན་ཁ་པར་ཁོ་རང་རང་ག་དེ་འདྲ་སྐད་ཅིག་མ་བཀག་ཡོད་ན་དེ་ཆ་ལ་བཀག་འགྲོ་གི་རེད། དེ་ནང་ལ་ད་དེ་ཚོ་མ་གཏོགས་གཞན་ད་དམིགས་བསལ་གལ་ཆེན་པོ་དེ་འདྲ་མི་འདུག་ཡང་གལ་སྲིད་དེ་ནང་ལ་སོ་སོ་གི་ཡང་རྒྱས་པ་འདྲ་པོ་བྱས་ཡང་དེ་སྲིད་འཁྲུག་པ་འདྲ་པོ་བྱུང་པ་ཡིན་ན་དེ་ནི་དེ་ལ་ཨ་ནི་Set all notification ལབ་ཡ་དང་Reset all notification ལབ་ཡ་དེ་ག་གནས་ཀྱི་ཡིན་ན་ཨ་ནི་སྔས་མ་ནང་བཞིན་ཚུར་ཆགས་ཡོང་གི་རེད། དེ་ནས་དེ་ལ་མར་ཡོང་པ་ཡིན་ན་ད་ལྟ་དེ་ཅེཊ་ལབ་ཡ་ཅིག་རེད། ཅེཊ་ལབ་ཡ་དེ་ག་རེ་ལབ་པ་ཡིན་ན་ངས་ག་ཅིག་དང་པོ་དེ་ལ་ག་རེ་ཟེར་ན་Change chat background ལབ་ཡ་དེ་ག་ཅིག་ནས་དེ་ག་ཅིག་གནས་ཚར་བ་ཡིན་ན་དང་པོ་དེ་ལ་Select from gallery ལབ་ཀྱི་འདུག་དེ་ནང་འགྲོ་ནས་སོ་སོ་གི་པར་ཡང་སོ་སོ་འདོད་པ་བཞིན་སོ་པར་དེ་འདྲ་བདམས་ནས་ནི་བཞག་ཆོག་གི་རེད། ད་ག་ནང་བཞིན་གཉིས་པ་དེ་ལ་Set color ལབ་ཀྱི་འདུག་ད་དེ་ནི་པར་དམིགས་བསལ་མེད་ཡ་ཅིག་ཚོན་ཁྲ་ར་བོ་དེ་འདྲ་སོ་སོ་ཡང་འདོད་པ་བཞིན་སོ་ནང་ལོགས་ག་རེ་བཞག་ཡ་ཉེ་འགྲོ་གི་བཞག་ཆོག་གི་རེད། དེ་བཞག་དེ་བཞག་ཚར་མི་ད་དེ་བཞག་ཚར་ཟིན་ན་དེ་ནི་སོ་སོ་དེ་ག་ལ་ཡང་ཅིག་ག་ལ་བོར་དེ་རི་མོ་འདྲ་པོ་ཟེར་ཟེར་ར་ཡོང་རྒྱུ་དེ་འདྲ་བཟོ་དགོས་ན་བཟོ་ཡ་འདུག་ད་ག་ནང་བཞིན་ཕ་རྒྱུད་དེ་ལ་བལྟ་བ་ཡིན་ན་དེ་གའི་དུས་ནས་བཟོ་ཡ་ཞིག་འདུག་དེ་སོ་སོ་ག་རེ་བཟོ་དགོས་ན་དེ་རི་མོ་དེ་ད་ཡ་གཙང་ལོས་དང་གསལ་ལོས་ག་རེ་བྱེད་ཀྱི་ཡོད་མེད་ཤོད་ར་དེ་སོ་སོ་འདོད་པ་ཡིན་བཟོ་བྱས་འདུག་འདི་ད་ག་རང་འགྲིག་པ་ཡིན་ན་དེ་ལ་ཨེ་པ་ལའི་ལབ་ཅིག་དེ་ནས་བྱས་པ་ཡིན་ན་དེ་ནས་དེ་ལ་Set background བཞག་གི་མིན་ན་ནི་སོ་སོ་རྒྱབ་ལྗོངས་བྱོས་ར་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོ་ཚོ་དེ་ལ་ཡིན་ན་པར་འདྲ་པོ་དེ་འདྲ་མང་པོ་ཞིག་སྤྲད་ཀྱི་འདུག་དེ་སོ་སོ་འདོད་པ་ཡིན་བཟུང་གི་ནི་བདམས་ནས་ད་ག་རང་བཞག་ན་གཅིག་པ་གཅིག་རྐྱང་བཞག་ཡོད་རེད། དེ་ནས་དེ་ག་ལ་མར་ཡོང་པ་ཡིན་ན་དེ་འདྲ་ཨ་ནི་Color theme ལབ་ཡ་ཞིག་ད་དེ་ངས་དེ་འདྲ་བཤད་བསྡད་ཡོད་ར་དེ་རེད། དཔེར་ན་ད་སོ་སོ་གི་ཡི་གེ་པ་དང་སོ་སོ་བྱེད་དུས་ཤ་དེ་ཡ་འདྲ་བོ་དང་དེ་ནི་ད་དེ་ཚོ་ཡི་གེ་དེ་ཤ་དང་ཡི་གེ་བྱོས་ར་དེ་སོ་སོ་འདོད་པ་ཡིན་བཟུང་ཚོན་ཁྲ་ག་རེ་དགོས་ན། དཔེར་ན་དུས་སུ་བྱས་པ་ཡིན་ན་ད་ག་རང་བདམས་མེད་དོ་ཁོ་རང་ཡང་ཚོན་མདུན་ངོས་ཚོན་བྱོས་ར་དེ་ཚོ་ད་ག་རང་སོ་སོ་འདོད་པ་ཡིན་བཟུང་བདམས་མེད་ཡོད་རེད་གང་དེ་ལ། ཁ་སང་ངས་ད་ལྟ་dark ལབ་ཡ་དང་དེ་འདྲ་མང་པོ་ཞིག་བདམས་མེད་དོ་དེ་སོ་སོ་འདོད་པ་ཡིན་བཟུང་ག་རེ་བདམས་མེད་ཡོད། ཡོད་པ་ཅི། ད་ག་ནང་བཞིན་གྱི་དེ་ནི་དེ་ལ་ངས་ད་ལྟ་ཚོན་ཅིག་འདུག་ལབ་ཡིན་པ་ཚོན་དེ་སོ་སོ་འདོད་པ་ཡིན་བཟུང་དེ། དེ་ག་ལ་འགྲོ་དེ་བདམས་མེད་ཡོད་བདམས་མེད་དོ་ག་རེ་རྒྱག་ན་སོ་སོ་འདོད་པ་རེད། དེ་ནས་སེབ་བྱེད། དེ་ནས་འདི་ཚོ་གང་ལ་ཁོ་ཚོ་ཁ་སྐད་སྤྲད་ཀྱི་དང་འདི་ཚོ་གང་ལ་གནས་ནས་ནི་ཁ་ཐུག་བཟོ་གི་ནའང་འགྲིག་གོ་རེད། དེ་ནས་ཅེཊ་ནང་ལ་དེ་འདྲ་རེ་བ་ཞེས་གཞན་གནད་འགག་ཆེན་པོ་འདིར་སྐྱེས་མི་འདུག་དེ་ནས་འདི་ལ་ཕོལ་ཌར་ལབ་ཡ་ཞིག་དང་དེ་ཡང་ངས་བལྟས་ནས་གནད་འགག་ཆེན་པོ་རེ་ཞིག་ཕན་ཐོགས་ཆེན་པོ་རེ་ཞིག་མཐོང་སོང་། གང་ཡིན་ཟེར་ན་དེ་ན་ག་རེ་འདུག་ལབ་པ་ཡིན་ན། ངས་ད་ལྟ་གང་དེ་ལ་བལྟ་བ་ཡིན་ན་ཨ་ནི་པར་སོ་ནལ་ལབ་ཡ་གཅིག་བྱས། ཨན་རིཌ་ལབ་ཡ་གཅིག་བྱས། ནོར་གླིང་ལབ་ཡ་གཅིག་བྱས། མོན་གྷོ་ལབ་ཡ་གཅིག་ད་ལྟ་ཁག་མང་པོ་ཁག་ཡ་གི་འདུག་དེ་ཚོ་ག་རེ་ལབ་པ་ཡིན་ན། ད་ང་ཚོ་གི་ཚོགས་པ་དེ་ནང་ལ་ད་ཚོགས་པ་ཟེར་ན་ཊེ་ལི་གྷ་རམ་སྒང་ལ་ཡོང་རྒྱུ་བྱོས་ར། ཨོལ་ལབ་ཡ་དེ་ནང་ལ་ཡིན་པ་ཡིན་ན་ད་ཅིག་ཚུར་བཏང་ནས་ཚང་མ་དེ་ནང་སླེབས་བསྡད་ཀྱི་རེད། དེ་ནས་པར་སོ་ནལ་ལབ་ཡ་དེ་ནང་བཞག་པ་ཡིན་ན་སོ་སོ་རང་ལ་བཏང་རྒྱུ་མ་གཏོགས་གཞན་པ་ཚོ་ཅིག་ཚོགས་པ་ནས་རྒྱུ་ཚོ་ཅིག་སླེབས་ཀྱི་མ་རེད། ད་ག་ནང་བཞིན་དེ་ལ་ཨན་རིཌ་ལབ་ཡ་དེ་ག་བཞག་གི་པ་ཡིན་ན། ད་དེ་ནི་སོ་སོ་གི་མ་བཏང་རྒྱུ་རིགས་ཅིག་མ་གཏོགས་གཞན་པ་ཅིག་སླེབས་ཀྱི་མ་རེད། དེ་ནས་དེ་ལ་བཞག་པ་ཡིན་ན་སོ་སོ་འདོད་པ་ཡོད་སོ་འདམ་ཡོད་རེད། དེ་དཔེར་ན་ད་དེ་བཞག་པ་ཡིན་ན་ངས་ཡག་པོ་རེ་མཐོང་འདུག་དཔེར་ན་ད་དེ་ནང་འགྲོ་ར། ཕོལ་ཌར་དེ་ནང་འགྲོ། དགོངས་དག་དེ་མ་རེད། ཕོལ་ཌར་ནང་འགྲོ། དེ་ནས་དེ་ལ་དང་པོ་དེ་ཚོ་དེ་འདྲ་སླེབས་ཀྱི་མ་རེད། བཟོ་མེད་པ་ཡིན་ན། བཟོ་ཡོད་པ་ཡིན་ན་ནི་Create new folder ལབ་ཡ་ཅིག་གནས་པ་ཡིན་ན་དང་པོ་དེ་འདྲ་ར་བ་སླེབས་ཀྱི་རེད། གང་དེ་ལ་ནི་ག་རེ་ཡང་སོ་སོ་མིང་ཅིག་བཞག་རོགས། དཔེར་ན་སྤུན་མཆེད་འདྲ་བོ་བཞག་ད་སྤུན་མཆེད་གཅིག་པོ་ཅིག་མ་གཏོགས་གཞན་པ་དེ་མི་དགོས་ལབ་ཡ་ཅིག་ར། སྤུན་འདྲ་བོ་བཞག་དེ་བཞག་ཚར་བ་ཡིན་ན་དེ་ནི་དེ་ལ་སོ་སོ་གི་འདོད་པ་གཞིར་བཟུང་ད་སྤུན་མཆེད་བརྗོད་ར། དེ་སུ་དགོས་ན། དེ་ད་དེ་སྤུན་མཆེད་ཀྱི་ཚོགས་པ་དེ་འདྲ་བཞག་ན་འགྲིག་གི་རེད། དེ་སྤུན་མཆེད་སྒེར་ག་རེ་བཞག་ན་དེ་བདམས། དེ་ཚོ་འགྲིག་ཐག་བརྒྱབ། དེ་ཚོ་འགྲིག་ཐག་བརྒྱབ་ཚར་བ་ཡིན་ན་ནི་དེ་འདྲ་དེ་ལ་བརྗོད་ར། དེ་ལ་ཤར་འོང་གི་རེད། དེ་ལ་ཤར་འོང་དུས་དེ་ནི་དེ་ལ་སྤུན་མཆེད་ལ་དེ་ཤར་བ་ཡིན་ན། ད་དེ་ནི་སྤུན་མཆེད་བཏང་རྒྱུ་ཅིག་མ་གཏོགས་གཞན་ཨ་ནི་ཙི་རི་ཙ་ར་ཤར་རྒྱུ་དེ་ནི་ཤར་དེ་རེད་མ་གཏོགས་ཕ་རྒྱུ་དེ་ནི་ཅིག་སླེབས་ཀྱི་མ་རེད། བྱས་ཙང་དེ་ནི་ཅིག་དབྱེ་བ་འདྲ་ཞིག་ཕྱེ་ནས་སོ་སོ་གལ་ཆེ་བ་ཆེ་བ་ཞིག་ཡང་འདྲ་བོ་དེ་འདྲ་ཅིག་ཡང་ཁོ་རང་བྱེད་རྒྱུ་རེ་ཞིག་འདུག་བྱས་ཙང་དེ་ངས་ཀྱང་ཅིག་ཡིན་མདོག་ཁ་པོ་རེ་ཞིག་མཐོང་སོང་། དེ་ནས་སེ་ཊིང་ནང་ཡོང་པ་ཡིན་ན་དེ་ནས་དེ་ལ་མར་ཌི་ཝའི་སི་ལབ་ཡ་ཅིག་འདུག་དེ་ནང་ལ་ཡོང་པ་ཡིན་ན་ད་ཨ་ནི་གློག་ཀླད་ནང་ལ་ད་གལ་སྲིད་ཊེ་ལི་གྷ་རམ་བེད་སྤྱོད་བཏང་གི་ཡིན་ན་དེ་དུས་བཏང་ཡ་དེ་རེད། ད་དེ་དེ་ཙམ་གྱིས་ད་ནི་ངས་ཡག་པོ་རེ་མཐོང་མི་འདུག་གང་ཡིན་ཟེར་ན་གློག་ཀླད་ནང་ལ་ད་ནི་ང་ཚོ་གི་ཊེ་ལི་གྷ་རམ་དེ་ནང་ལ་བེད་ཡོང་མི་འདུག་ཨ་ནི་དེ་རིང་བརྙན་ཐུང་འདི་ནི་ད་ག་ཅིག་ཡིན། དེ་ནས་ད་ཊེ་ལི་གྷ་རམ་བེད་སྤྱོད་བྱེད་སྟངས་ཀྱི་ད་བརྙན་ཐུང་དང་པོ་གཉིས་པ་གཉིས་དེ་འདྲ་རེ་ཚར་བ་འདྲ་ཞིག་ཡིན། དེ་ནས་ད་ཡང་དེ་དང་འདྲ་བོ་ཡང་རྒྱས་པ་སོ་སོ་གི་ད་ལྟ་ཨ་ནི་ཉིན་གཅིག་རིང་དང་སྐད་འཕྲིན་རིགས་ག་རེ་ནས་བེད་སྤྱོད་བཏང་ཤེས་ཀྱི་མེད་པ་ཡིན་ན། འདི་བེད་སྤྱོད་ག་འདྲ་སེ་བཏང་དགོས་ཡིན་པའི་སྐོར་འདི་དྲིས་པ་ཡིན་ན། ནི་ང་རང་གང་ཤེས་པ་དེ་ནི་ངས་མ་ད་ག་རང་བརྙན་ཐུང་གི་ལམ་བཟོས་ནས་མ་སྟོན་ཡ་ཡིན། བྱས་ཙང་ཨ་ནི་ད་གལ་སྲིད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མེད་ན་འཇུག་སྒོ་གང་མ་གནང་རོགས་གནང་།